ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ཡང་དེའི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་8པའི་ཚེས་18ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེ་ཡང་ད་ག་ཟེར་དེ་ད་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་གསན་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་ག་ཟེར་དེ་ད་ལྟ་ཁ་སང་ད་ལྟ་སྤྱི་ཟླ་8པའི་ཚེས་17དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་ཁའོ་ད་ཅིག་ཉི་མ་60དེ་རེད་ད་ཅིག་དམག་མཚམས་བཞག་ཡ་ཁའོ་ད་ཉི་མ་མཐའ་མ་དེ་ད་ལྟ་ཁ་སང་ཚེས་17དེ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ད་ཁ་སང་དང་ཚོ་ག་ཟེར་དེ་སྤྱི་ཟླ་6པའི་ཚེས་17སྐབས་སུ་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་ད་དེ་གང་ལྟར་དམག་མཚམས་བཞག་གི་ཨ་ནི་གྲོས་གཞི་དེ་བཞག་རེད་བ། འོ་དེ་འདྲ་སོང་ཙང་ད་ཁ་སང་དེ་ཁའོ་ད་ཅིག་དམག་མཚམས་བཞག་ཉི་མ་དེ་གང་ལྟར་ཁ་སང་ད་རྫོགས་སོང་། ད་དེ་རྫོགས་ཚར་རེ་བྱས་ནས་ཨ་ནི་ཡང་འགོ་ནས་ཁའོ་ད་ཅིག་ཨི་རན་དང་ཨ་རི་གཉིས་བར་ལ་ད་དམག་ཞིག་རྒྱག་གི་འདུག་ཡང་མིན་ན་འགོ་ནས་ཁའོ་ད་ཅིག་གྲོས་བསྡུར་སོགས་བྱེད་མ་བྱེད་དེ་དེ་ཚོ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟ་ཁ་སང་དེ་ད་ལྟ་ཚེས་17ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་གང་ལྟར་ད་སྤྱིར་བཏང་ད་ལྟ་ཟེར་ལ་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་ཁའོ་ད་ཅིག་གྲོས་བསྡུར་སོགས་བྱས་ཡིན་ན་རེད། ཡང་མིན་ན་གྲོས་གཞི་སོགས་ཅིག་བཞག་ག་ཡིན་ན་ཡང་གང་ལྟར་དེ་གི་གྲོས་གཞི་གཙོ་བོ་ཨ་ནི་ཨ་རི་བསམ་པ་ནང་ལྟར་ཅིག་བཞག་ཐུབ་ཡ་ད་དེ་གང་ལྟར་ཁག་པོ་ཆགས་ཤག་ཟེར། ད་དོ་ཤོད་ན་གང་ལྟར་སྲིད་འཛིན་ཁྲོམ་ཁོ་རང་གི་བསམ་པ་ནང་ལྟར་ཡི་གང་ལྟར་ཅིག་གྲོས་གཞི་ཡོད། ད་དེ་གྲོས་གཞི་དེ་གང་ལྟར་དེ་ཆ་བཞག་ཐུབ་ཡ་ཁག་པོ་ཡང་མིན་ན་དེ་གང་ལྟར་གྲོས་གཞི་བཞག་སྐོར་ལ་ཨ་ནི་ཨི་རན་གང་ལྟར་རྒྱབ་སྐྱོར་བྱས་དེ་གང་ལྟར་ཁག་པོ་འདྲ་བོ་རེད་ཤག་ལབ་འདི་རེད། གང་ལྟར་ཁོ་རང་བས་ད་ཅིག་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་སྲིད་འཛིན་ཁྲོམ་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ལྟ་སྲིད་འཛིན་ཁྲོམ་ཁོ་རང་གི་ད་ཅིག་སྐུ་ཚབ་དེ་ད་ལྟ་ཁོ་རང་གི་བུ་མོ་གི་ཁྱོ་ག་ཇེ་ཁུ་ཤི་ན་ལབ་མཁན་ཅིག་བ། ཨ་ནི་དམིགས་སུ་བཀར་བྱས་ཁོ་དང་ད་ལྟ་སྲིད་འཛིན་ཁྲོམ་གི་དེ་ར་ད་ཅིག་དམིགས་བསལ་སྐུ་ཚབ་སི་ཊིབ་ཝི་སི་ཀོབ་གཉིས་ངོས་ནས་ད་ད་ལི་ད་ལྟ་ཨ་རི་དང་ཨི་རན་གི་དམག་འཁྲུག་ནང་ལ་ཁའོ་ད་ཅིག་གྲོས་བསྡུར་བྱས་སུ་ག་ལ་ཁོ་གཉིས་གང་ལྟར་ད་ཐབས་ཤེས་མང་པོ་བྱས་མ་ག་ད་ཁོ་གཉིས་བས་དེ་གང་ལྟར་ད་ཅིག་འགན་ཞེ་པོ་ཁུར་རོ། ད་དེ་ཁོ་ནང་ད་ད་འདི་ད་ད་ག་ད་སྐུ་ཚབ་ད་ད་ཇེ་ཁུ་ཤི་ན་ལབ་མཁན་དེ་ངོས་ནས་ད་སྲིད་འཛིན་ཁྲོམ་གི་གསལ་བསྒྲགས་བྱས་པ་ནང་ད་ཅིག་བྱས་འདུག་དེ་ག་རེ་བྱས་ལབ་ན་ད་འདི་གང་ལྟར་ད་ལྟ་ཟེར་ཨ་ནི་ཨི་རན་ངོས་ནས་ཨ་ནི་ཨ་རི་མཉམ་དུ་གྲོས་བསྡུར་ཅིག་བྱས་ན་རེད། ཡང་མིན་ན་གྲོས་གཞི་བཞག་ག་དཔེ་ཁག་པོ་ཆགས་ཤག་ལབ་རེད། ཨ་ནི་བས་དེ་གྲོས་གཞི་ལ་རྡོག་རྡོག་བཤད་ན་གང་ལྟར་ཨ་རིའི་བསམ་པ་ནང་ད་གྲོས་གཞི་ཅིག་བཞག་ཡ་དེ་དཔེ་ཁག་པོ་ག་ཚོད་བས་དེ་གྲོས་གཞི་ཅིག་བཞག་ག་ཡིན་ན་ད་དེ་བས་དེ་གྲོས་གཞི་དེ་གི་ཨི་རན་ལ་ཕར་ཁེ་བཟང་ཞེ་པོ་ཅིག་རག་ག་ཡང་མིན་ན་ཁའོ་ད་ཅིག་ཨི་རན་གི་བསམ་པ་ནང་ཅིག་བཞག་ཡ་མ་གཏོགས་ཨ་ནི་བས་དེ་ཨ་རིའི་བསམ་པ་ནང་ད་ཅིག་ཁོང་ཚོ་གི་ད་བཞག་ཡ་དཔེ་ཁག་པོ་རེད་ཤག་ལབ་དེ་འདྲ་གང་ལྟར་བས་ཁོ་རང་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ཨ་ནི་དམིགས་སུ་བཀར་བྱས་ད་དེ་ད་དེ་ལ་ཨ་རི་དང་ཨི་རན་གཉིས་བར་ལ་ཁའོ་ད་ཅིག་གང་ལྟར་ཕྱོགས་གཉིས་ཆ་ལ་གང་ལྟར་ཕན་ཐོགས་ཡ་དེ་འདྲ་གང་ལྟར་གྲོས་གཞི་ཅིག་བཞག་མ་ཐུབ་ཡ་ད་དེ་གང་ལྟར་ད་ལྟའི་ཆར་ཁོ་གཉིས་ཕྱོགས་གཉིས་བར་ལ་བས་དེ་ད་ཁ་ལོ་ད་ཡིད་ཆེས་ཀྱི་དཀའ་ངལ་དེ་ཞེ་པོ་འདུག་ཡིད་ཆེས་ལ་ཤི་ལ་ད་གང་ལྟར་ཕྱོགས་གཉིས་བར་ལ་ཕན་ཚུན་བར་ལ་ཡིད་ཆེས་ཞེ་དྲག་བྱེད་ཐུབ་མེད། འོ་དེ་འདྲ་སོང་ཙང་གང་ལྟར་ད་གྲོས་གཞི་བཞག་ག་ཡིན་ན་དཔེ་ཁག་པོ་རེད་ཅེས། དཔེར་ན་ཆ་བཞག་ན་ད་ལྟ་ཟེར་ལ་གལ་སྲིད་ཨ་རི་དང་ཨི་རན་གཉིས་བར་ལ་གྲོས་གཞི་འདྲ་བཞག་ག་ཡིན་ན་དེ་ག་ཚོ་བརྒྱ་ཆ་100ཨི་རན་ངོས་ནས་ད་ཡང་རྒྱབ་ལོགས་ལ་ཅིག་འཛིང་མ་འཁྲབ་ཡ་བཟོ་འདྲ་དང་ཡང་མིན་ན་གང་ལྟར་ཁ་ནས་བཤད་རྒྱུ་ཚོ་བས་དེ་ཡང་ལག་ལེན་ལ་བསྟར་ཡ་ཁག་པོ་ཡོད་པའི་དེ་འདྲའི་གང་ལྟར་ཁོ་རང་བས་སྐད་ཆ་ཅིག་བཤད་བྱའོ། ད་དེ་ཚོ་ལ་ལྟ་ཡའི་སྐབས་སུ་གང་ལྟར་ད་ལྟ་ཟེར་ལ་ད་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་གྲོས་བསྡུར་བཟོ་ཡ་བྱས་ཡིན་ནའང་རེད། ཡང་མིན་ན་གྲོས་གཞི་ཅིག་བཞག་ཐུབ་ཡ་དེ་ཧང་སང་གང་ལྟར་ཁག་པོ་འདྲ་བོ་ཅིག་གང་ལྟར་ཆགས་ཤག་ཨ་ནི་དམིགས་སུ་བཀར་བྱས་ད་ག་ཟེར་དེ་ད་དེ་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་གྲོས་གཞི་བཞག་ཁག་པོ་འདུག་ལབ་མཁན་དེ་ད་སྲིད་འཛིན་ཁྲོམ་སྐུ་ཚབ་ཇེ་ཁུ་ཤི་ན་འགྲོ་དེ་ད་ལྟ་ཁ་སང་རང་ད་ཚེས་16་17ཚོ་ནང་ལ་ཁོ་ཁ་ཆེ་ས་ཁུལ་ནས་སླེབས་ཡིན་པ། དཔེར་ན་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ཐུག་གི་ཡོད་རེད། ཨ་ནི་ཧ་མ་སི་འགོ་ཁྲིད་ཐུག་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཨི་རན་དང་འབྲེལ་བ་ཡོད་གང་ལྟར་མི་གལ་ཆེ་ཁོ་ཐུག་རོགས། ད་དེ་ཚོ་ཚང་མ་འབྲེལ་བའི་ཐོག་ནས་གང་ལྟར་ཁོ་རང་གི་དེ་འདྲའི་བསམ་ཚུལ་ཅིག་ཡང་བཤད་བྱའོ། ད་ཚུལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ལ་ཨ་རི་དང་ཨི་རན་གཉིས་བར་གྱི་དཀའ་ངལ་སེལ་ཏེ་ད་ཁག་པོ་འདྲ་བོ་ཅིག་རེད་ཤག་རོ། དེ་ཕྱི་ད་དེ་མཉམ་དུ་ཡང་ད་ལྟ་ཁ་སང་ཚེས་17ཉིན་ཚོ་ལ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཡང་བསམ་ཚུལ་ཅིག་ག་བསམ་ཚུལ་ཡང་མ་ཁོ་ད་ཅིག་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ཁ་སང་དུ་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་བསམ་ཚུལ་གལ་ཆེ་བོ་ཅིག་ག་རེ་ལབ་ཟེར་ན། ད་དེ་ག་རེ་ཟེར་དེ་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཨི་རན་གྱི་འགྲམ་སོགས་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་སི་དེ་གང་མགྱོགས་མགྱོགས་ཨ་རིའི་མངའ་ཁོངས་ལ་བཅུག་གི་ཡོད་མེད་དེ་འདྲའི་གང་ལྟར་གསལ་བསྒྲགས་ཅིག་སྲིད་འཛིན་ཁྲོམ་གྱིས་བྱས་རོ། ད་དེ་བྱས་པ་ནང་དེ་གང་ལྟར་ད་དེ་གང་ལྟར་ག་རེ་ཟེར་དེ་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་སི་ཨ་རིའི་མངའ་ཁོངས་ལ་བཅུག་ཡ་དེ་བས་དེ་ཧང་སང་བས་དེ་འཆར་གཞི་དེ་ཡག་པོ་དང་ཡང་དེ་ག་ལ་ད་ཅིག་ག་ལ་ད་ཅིག་བསམ་བློ་བྱས་པ་ད་དེ་བས་དེ་ཞེ་པོ་ག་དེ་ཡག་པོ་ཡིན་པའི་དེ་འདྲའི་གང་ལྟར་བས་སྐད་ཆ་དེ་ད་སྲིད་འཛིན་ཁྲོམ་ངོས་ནས་ཁ་སང་ཅིག་བཤད་བྱས། ད་དཔེར་ན་དེ་སི་ཊྲེཊ་ཧོར་མུ་སི་ཨ་རིའི་མངའ་ཁོངས་བཅུག་ཡ་དེ་ཨིན་ཇི་སྐད་དུ་མ་སོང་ན། Great idea, great idea ལབ་སྐབས་སུ་ད་དེ་ཐབས་ལམ་དེ་དཔེ་ཡག་པོ་ཡིན་པ་དེ་འདྲའི་གང་ལྟར་ཁོ་རང་ སྐད་ཆ་གཞན་དེ་ཙམ་མ་ཡིན་པ་ད་ད་ལྟའི་ཆ་ལ་ཁོ་དེ་གི་མཚོ་ལམ་དེ་རྦད་དེ་ཁྲིམས་ཐོག་ནས་གང་ལྟར་ཨ་རིའི་མངའ་འོག་ལ་ཁོ་མ་སླེབས་པ་ཙམ་ཞིག་མ་གཏོགས་ད་སྤྱིར་བཏང་ད་ལྟའི་ཆ་ལ་དེ་གི་མཚོ་ལམ་དུ་མང་ཆེ་བ་གང་ལྟར་ཨ་རིའི་མཚོ་དམག་གིས་རྦད་དེ་སྟངས་འཛིན་བྱས། ད་དེ་ཡང་སྤྱིར་བཏང་ད་ལྟའི་ཆ་ལ་ཨི་རན་ངོས་ནས་དེ་གི་མཚོ་ལམ་དེ་བཀག་ཡ་ཐབས་ཤེས་བྱས་བཟོ་འདྲ་དང་ཡང་དེ་གི་མཚོ་ལམ་གྱི་འོག་སུ་ལ་ཨི་རན་ངོས་ནས་བམ་བཟོ་འདྲ་དེར་རྦད་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་ནས་གང་ལྟར་ངའི་གནས་ཚུལ་གང་ལྟར་ཨ་རིའི་མཚོ་དམག་གིས་སྟངས་འཛིན་བྱེད་ཀྱི་ཡོད་རེད་ལབ་འདི་འདྲའི་གང་ལྟར་ཁོ་རང་རྦད་སྲིད་འཛིན་ཁྲོམ་དེ་འདྲ་ཡང་གསལ་བཤད་འདྲ་བོ་ཅིག་བྱས་ཙང་དེ་གི་མཉམ་དུ་འདི་ལྟར་ཡང་སྲིད་འཛིན་ཁྲོམ་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་བྱས་ལབ་ན། ད་འདི་ད་ལྟ་ཁ་སང་ཚེས་ཕལ་ཆེར་17་སོ་ཡིན་ས། ཕལ་ཆེར་16་17་སོ་ནང་ལ་དེ་ལྟར་ག་རེ་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་རི་གི་དེར་མཐུན་ཕྱོགས་རྒྱལ་ཁབ་ཨ་རབ་ཀྱི་རྒྱལ་ཁབ་ཨོ་མན་ལ་ཉེན་བརྡ་ཞེ་པོ་ཞིག་བཏང་ཡིན་པ། ད་འདི་ད་ལྟ་ཁ་སང་དུ་ཨི་རན་དང་ད་ཨོ་མན་གཉིས་བར་ལ་ད་ཅིག་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་ཛི་དང་འབྲེལ་བའི་ཐོག་ནས་གྲོས་བསྡུར་བྱས། ཨ་ནི་གྲོས་བསྡུར་བྱས་མ་ཁ་ད་ཁོ་གཉིས་བར་ལ་གྲོས་ཆོད་བཟོ་འདྲ་བཞག་ཚར་ཡོད། དེ་འདྲའི་གསལ་བསྒྲགས་དེ་འདྲ་ཨི་རན་གྱིས་བྱས་སོང་། ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་ཨོ་མན་ལ་ཉེན་བརྡ་ག་ད་ས་ད་དེ་གལ་སྲིད་ཨོ་མན་གྱི་ངོས་ནས་ཨ་རིའི་བསམ་པ་ནང་ད་ཅིག་མ་བྱས་ཡང་མ་ཁ་ད་ཨི་རན་ལ་ཕར་ཞེ་པོ་ཉེ་བོ་བྱས་ན་དེ་སྐབས་སུ་ཨོ་མན་ནང་ལ་ཁ་ད་བམ་དེ་འདྲ་གཡུག་གི་ཡོད་མེད་དེ་འདྲའི་ཉེན་བརྡ་བཏང་སོང་། ད་དེ་ཉེན་བརྡ་བཏང་སོང་དང་འབྲེལ་བའི་ཐོག་ནས་ག་ཟེར་ཡང་སྲིད་འཛིན་ཁྲོམ་ནས་གསལ་བསྒྲགས་ཅིག་ག་རེ་བྱེད་འདུག་ལབ་ན། ད་དེ་ཨོ་མན་ཏོག་ཏོག་ཆ་ཚང་ད་ཨ་རི་ལ་ཁེ་གུ་མ་ལབ་གང་ལྟར་གལ་སྲིད་ཨོ་མན་གྱི་ཁྲ་མར་ཆ་ན་ཨ་རི་གི་ལམ་སང་ག་ད་ཏག་ཏག་བཟོས་མེད་ཡ་མ་ག་ད་ཨ་རི་གི་ལམ་སང་ག་བས་ད་ང་ཚོ་བས་དེ་ག་ལོ་ད་ཅིག་གང་ལྟར་ཅིག་ཏག་ཏག་བཟོས་མེད་དེ་འདྲའི་གང་ལྟར་བས་སྐད་ཆ་ཅིག་ད་དེ་ག་ཟེར་དེ་སྲིད་འཛིན་ཁྲོམ་ཞིག་ད་ཏོག་ཏོག་བཤད་ན་ཨོ་མན་འདྲ་བོ་ད་ཁེ་གུ་མ་རེད། དེ་ཚོ་ད་ང་ཚོ་ད་ག་ས་ང་ཚོ་སྐད་ཆ་ཐད་ཀར་ཞིག་ཅིན་ཐུབ་ཀྱི་རེད་ལབ་དེ་འདྲའི་གང་ལྟར་བས་སྐད་ཆ་ཟེར་ད་ག་ཟེར་དེ་ཡང་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་ཅིག་བཤད། དེ་ཤི་ད་དེ་མཉམ་དུ་ཡང་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ཟེར་དེ། ད་འདི་ཨི་རན་གྱི་འགྲམ་ཚོ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་ཛི་ད་སྤྱིར་བཏང་སི་ཊྲེཊ་ཧོར་མུ་ཛི་དེ་ཁ་ལོ་ད་ཅིག་ད་ལྟའི་ཆར་སྤྱིར་བཏང་ཨ་རི་ལ་ཆ་ན་དེ་ཨ་རི་གི་མཚོ་དམག་འོག་ལ་སླེབས་ཡོད་རེད་བ། ཡང་ཨི་རན་ལ་ན་ཨི་རན་གྱི་གང་ལྟར་དམག་མི་འོག་ལ་ཡོད་ལ། ད་ཡིན་ན་གང་ལྟར་ག་རེ་ཡིན་ན་མ་གང་ལྟར་དེ་གི་མཚོ་ལམ་ཚོང་ལམ་དེ་ད་ལྟའི་ཆར་གང་ལྟར་སྒོ་གལ་ཅིག་ཕྱེ་ཐུབ་མེད་པ། འོ་ད་སོང་ཙང་ད་དེ་སྒོ་ག་དེ་ཕྱེ་མ་ཕྱེ་ཅིག་སྒང་ལ་ཡང་ད་ལྟ་ཁ་སང་ཚེས་17་ཉིན་ཚོ་ལ་ནི་ཨི་རན་གྲོས་ཚོགས་ཚོགས་གཙོ་དེ་ངོས་ནས་ཨ་ནི་ད་བས་ཆ་རྐྱེན་འདྲ་ག་རེ་འདུག་ད་འདི་གལ་སྲིད་ད་ལྟ་ཟེར་ལ་ཨ་ནི་ཨ་རི་གསར་པ་ནང་ལྟར་གྱི་འདི་མཚོ་ལམ་དེ་སྒོ་ཕྱེ་འོ་ན་ད་དང་པོ་དེ་ལ་ཨ་རི་ངོས་ནས་ཨ་ནི་ཨི་རན་གྱི་གཏན་འཇགས་ཀྱི་ཆ་རྐྱེན་ཚོ་ཚང་མ་ཁས་ལེན་བྱེད་དགོས་རེད། ཨ་ནི་འདི་གི་ཆ་རྐྱེན་ཚོ་ད་འདི་དེ་འདྲ་ཁ་སང་དུ་ཨ་རི་དང་ཨི་རན་གཉིས་བར་ལ་དོན་ཚན་14་ཡོད་རྒྱུ་དེ་འདྲའི་གང་ལྟར་གྲོས་གཞི་ཞོག་ད་འདི་གི་གྲོས་གཞི་ཚོ་ནང་ན་གྲོས་གཞི་ནང་ལ་འདི་གི་ཆ་རྐྱེན་ཚོ་ཚང་མ་ཡོད་རེད། དཔེར་ན་བྱས་ན་དང་པོ་དེ་ལ་ད་ད་ལྟའི་ཆ་ལ་ཨ་རི་ཚོང་དམག་ངོས་ནས་ཨི་རན་གྱི་ཚོང་ལམ་ཚང་མ་བཀག་རོགས། ད་འདི་གི་ཚོང་ལམ་ཚང་མ་བཀག་དེ་སང་དགོས་ཡས། ཨ་ནི་དེ་གི་མཉམ་དུ་ད་ཨ་རི་ངོས་ནས་ཨ་ནི་ཨི་རན་གྱི་པེ་ཤ་དང་རྒྱུ་ནོར་མང་པོ་ཞེ་པོ་ཅིག་གཞུང་བཞེས་དང་དེ་གཞུང་བཞེས་བཏང་རྒྱུ་ཚང་མ་ཨི་རན་ལ་ཕར་ཕྱིར་སྤྲོད་བྱེད་དགོས། ཨ་ནི་དེ་མཉམ་དུ་ད་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ཕར་དཔལ་འབྱོར་ཉེས་པ་ག་ལ་ག་ཚོད་འདུག་ད་དེ་དཔལ་འབྱོར་ཉེས་པ་བཏང་བ་ཚང་མ་ཕྱིར་བསྡུ་བྱེད་དགོས། ད་དེ་ཚོ་ཚང་མ་ཕྱིར་བསྡུ་བྱེད་ཨ་ནི་གཞི་ནས་དེ་གང་ལྟར་སྒོ་སོར་ཕྱེ་ཡིན་པའི་དེ་འདྲའི་གང་ལྟར་བས་ད་ཆ་རྐྱེན་སོར་ཅིག་བཏིང་བཞག་ད་དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་ད་དེ་ལས་སླ་པོ་ལ་སྒོ་ཕྱེ་དེ་གང་ལྟར་ཁག་པོ་འདྲ་བོ་རེད་ཤག་ད་དེ་ག་རེ་ཟེར་ན་ད་ཨ་རི་ངོས་ནས་ལས་སླ་པོ་ལ་ག་ལ་ད་ཅིག་ཨི་རན་གྱི་ཚོང་ལམ་སང་ཡ་རེད། ཨ་ནི་ཨི་རན་གྱི་པེ་ཤ་དང་རྒྱུ་ནོར་གཞུང་བཞེས་བཏང་རྒྱུ་ཚོ་ཕར་ཨི་རན་ལ་སྤྲད་རེད། དེ་ཙམ་མ་པ་ཨི་རན་ལ་དཔལ་འབྱོར་ཉེས་པ་དེ་ཚོ་ལས་སླ་པོ་ག་པར་སླེབས་ཀྱི་རེད། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་ཕྱོགས་གཉིས་ཆ་གི་ཆ་རྐྱེན་དེ་དག་ལ་ལྟ་ཡི་སྐབས་སུ་གང་ལྟར་དཀའ་ངལ་དེ་ལས་སླ་པོ་སེལ་ཐུབ་པ་དེ་ཁག་པོ་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་མཉམ་དུ་ཡང་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ཟེར་དེ་ད་ད་ལྟ་ཟེར་ལ་ནི་ཨི་ཟི་རལ་གཞུང་དང་ནི་ཧ་མ་སི་གཉིས་བར་ལ་ད་ཅིག་གྲོས་བསྡུར་ཅིག་བྱེད་ཀྱི་ཡོད། གྲོས་བསྡུར་བྱས་ཙམ་མ་མིན་ད་དེ་གང་ལྟར་གྲོས་བསྡུར་བྱས་དུས་ག་ལ་གང་འཚམ་ཡག་པོ་སོར་འགྲོ་གི་ཡོད་དེ་འདྲའི་གནས་སྟངས་ཤིག་རེད་འདུག་ཨ་ནི་དམིགས་སུ་ད་དེ་གང་ལྟར་གྲོས་བསྡུར་བྱེད་མཁན་དེ་ཚོ་ག་ལ་ཕེབས་ག་ལ་ད་ཅིག་གོ་སྒྲིག་བྱེད་མཁན་རེད། ད་དེ་ད་ལྟ་སྲིད་འཛིན་ཁྲོམ་ངོས་ནས་དེ་རེད་ད་ཅིག་མ་འོངས་པ་གྷ་ཟ་འཛིན་སྐྱོང་བྱས་ཏེ་མ་འོངས་པ་གྷ་ཟ་སྟངས་འཛིན་བྱས་ཞུ་དེ་འདྲའི་གང་ལྟར་ཚོགས་པ་བཅུག་པ་Board of Peace ལབ། ད་དེ་ད་ལྟ་ཚོགས་པ་དེ་ངོས་ནས་ད་ལྟ་ཁ་སང་ཚེས་17་ཉིན་ཚོ་ལ་ནི་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཁ་སང་དེའི་ཚོགས་པ་དེ་གི་སྐུ་ཚབ་ཡིན་ན་རེམ་ཁ་ད་ལྟ་སྲིད་འཛིན་ཁྲོམ་གྱི་དེར་དམིགས་བསལ་སྐུ་ཚབ་ད་ལྟ་ཇེ་ཁུ་ཤི་ངོས་ནས་ཨ་ནི་ཨ་རི་ཁ་ས་དེ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ཐུག་བྱས་ད་ལྟ་ཨི་ཟི་རལ་དང་ཧ་མ་སི་གཉིས་བར་གྱི་དཀའ་ངལ་ཡིན་ནའང་རེད། ཡང་མིན་ན་མ་འོངས་པ་གྷ་ཟ་དེ་གང་ལྟར་འཛིན་སྐྱོང་བྱེད་མིན་ལ་ཁོ་ཚོ་གྲོས་བསྡུར་ད་དེ་གྲོས་བསྡུར་བྱེད་དུས་ཞེ་པོ་ཡག་པོ་འགྲོ་ཡིན་པའི་དེ་རེད། གང་ལྟར་བས་ད་ཅིག་གསལ་བསྒྲགས་ཅིག་གང་ལྟར་བྱས་བྱས་ད་དེ་ཡང་རྡོག་རྡོག་བཤད་ན་ད་ཅིག་ད་ད་ལྟའི་ཆར་ཨི་ཟི་རལ་གྱི་དམག་མི་ག་ལ་གང་འཚམ་ཅིག་གྷ་ཟ་ནང་ལ་ཡོད་རེད་བ། ད་ཡིན་ན་དེ་དམག་མི་དེ་ཚོ་མ་གཏོགས་ཡང་བསྐྱར་འགོ་ནས་གང་ལྟར་བས་དམག་མི་བཏང་ཡ་མིན་པ་དེ་ཨི་ཟི་རལ་གྱིས་ཁས་ལེན་བྱས་སོང་། ཨ་ནི་དེ་ཙམ་མ་ཡིན་པ་ཧ་མ་སི་ངོས་ནས་ད་གང་ལྟར་ཁོ་ཚོ་དྲག་པོ་ནས་ཞི་བར་བསྒྱུར་ཡ་ལ་ཨ་ནི་ཁས་ལེན་ཚོ་ལ་བྱས་ཡོད་པའི་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་དེང་གི་བཟོ་ལྟ་ཡིན་ན་གང་ལྟར་ད་ལྟའི་ཆ་ལ་ཨི་ཟི་རལ་ངོས་ནས་ད་འགོ་ནས་གང་ལྟར་དམག་མི་ཅིག་གྷ་ཟ་ལ་བཏང་གི་ཡིན་ན་མིན་ན་གང་ལྟར་ཕ་གི་ནང་ལ་ཡོད་རྒྱུ་གི་དམག་མི་ཚོ་ལམ་སང་རྩ་བ་ནས་ཕྱིར་འཐེན་བྱེད་ཀྱི་མེད་ལ། དེ་ཕྱིར་འཐེན་བྱེད་ལ་ཨི་ཟི་རལ་གྱི་ཆ་རྐྱེན་ག་དེ་ད་དེ་དང་པོ་དེ་ལ་ཕ་གི་ནང་ལ་ཡོད་རྒྱུ་གི་ཧ་མ་སི་ལབ་མཁན་དེ་ཁ་ཙམ་མ་ཡིན་པ་དངོས་གནས་ཚུལ་གྱི་ཐོག་ནས་དྲག་པོ་ནས་ཞི་བ་ལ་གང་ལྟར་ད་ཅིག་བཟོ་དགོས་ཡོད། ད་དེ་ཞི་བ་བཟོ་སྟངས་ད་ཁོ་ད་ག་སེ་མཚོན་ཆ་ཁ་ཤས་ཅིག་མེད་པ་བཟོས་ཙམ་མ་ཡིན་པ་བས་དེ་ཁྱོན་ཡོངས་ཁོ་རང་བས་ཐ་མ་ནང་ཅུ་མེ་མདའ་དང་མདེའུ་ཚང་མ་མེད་པ། ཨ་ནི་དེ་ཙམ་མ་ཡིན་པ་གྷ་ཟ་ནང་ལ་ཧེ་ད་ཧ་མ་སི་ངོས་ནས་ད་ཅིག་ས་སྦུག་བཟོ་དང་བྲག་ཕུག་བཟོ་མང་པོ་ཞིག་དེ་ཚོ་ཚང་མ་གང་ལྟར་གཙང་མ་བཟོ། དེ་ཚོ་ཚང་མ་གཙང་མ་བཟོ་ཚར་རྗེས་ཨ་ནི་གཞི་ནས་ཕྱིར་འཐེན་བྱས་ཡིན་པའི་དེ་འདྲའི་གང་ལྟར་བས་ད་ཅིག་ཆ་རྐྱེན་བཟོ་བ་ཅིག་བསྟན་ཤག་ དེ་བཞིན་ད་དེ་མཉམ་དུ་མཐའ་མ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཞིག་ལ་ནི་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་པེ་ལི་སི་ཐན་མི་མང་ས་ཡ་གཅིག་ཟེར་ག་ད་ཆུ་གི་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་ཡོད་དེ་འདྲའི་གནས་ཚུལ་དེ། ད་དེ་ག་རེ་ཟེར་ན་ད་དེ་ད་གྷ་ཟ་ནང་ལ་དེ་རེད། ད་ཅིག་ཆུ་བཏང་ས་གི་ད་ང་ཚོ་འཕྲུལ་ཆས་ཡིན་ན་རེད། དེ་འདྲའི་གང་ལྟར་ད་ཅིག་ང་ཚོ་པའིབ་སོགས་མང་པོ་ད་དེ་ཚོ་ལ་ད་གང་ལྟར་ཨི་ཟི་རལ་གྱི་གཏོར་སྐྱོན་ད་གང་ལྟར་ད་ད་ལས་གང་ལྟར་དམག་འཁྲུག་དེ་ལ་བརྟེན་བྱས་གང་ལྟར་ཕའི་དཀའ་ངལ་ཞེ་པོ་འཕྲད་པ་དེ་ད་དེ་ཆ་ལ་ཁོ་ཚོ་ལ་ཆུ་གི་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་ཡོད་དེ་འདྲའི་གནས་ཚུལ་ཅིག་ཐོན་དེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ནི་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་དེ་མཉམ་དུ་ཡང་ང་ཚོ་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཡང་ངས་ཉིན་དུ་སོང་ཚང་མས་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།